མཛེས་པའི་ཀོང་པོ་རྒྱལ་དར། དུས་བཞི་མེ་ཏོག་བཞད་འདྲ། གྲོགས་པོ་རྣམ་པ་ཕྱི་དྲོ་བདེ་ལེགས། མུ་མཐུད་ནས་ང་ཚོ་གི་ཐད་གཏོང་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་དེ་རིང་ཕྱི་དྲོ་འདྲ་ཡིན་ན་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་ཚོ་ཀོང་པོ་རྒྱ་མདའ་རྫོང་གི་གནས་སོ་སོ་ལ་འགྲོ་ནས་རྣམ་པ་ཚོ་ལ་སྐྱེ་ཁམས་ཡུལ་ལྗོངས་དང་མི་ཆོས་རིག་གནས་སོགས་མཚམས་སྦྱོར་བྱ་རྒྱུ་རེད། དེས་ན་ཐོག་མར་རྣམ་པ་ཚོ་ལ་མཚམས་སྦྱོར་བྱ་རྒྱུ་ནི་ང་ད་ལྟ་ཡོད་ས་གི་ཀོང་པོ་རྒྱ་མདའ་རྫོང་གི་གནའ་གྲོང་ཐའེ་ཀྲའོ་གནའ་གྲོང་རེད། དེས་ན་གནའ་གྲོང་འདི་ལ་ལོ་རྒྱུས་དང་གཏམ་རྒྱུད་ག་འདྲ་ཡོད་རྒྱུ་རེད་ཟེར་ན་ང་ཚོ་མཉམ་དུ་རྒྱུས་ལོན་བྱེད་ས་འགྲོ། ཡ། ཕེབས་དང་། ཤོག་རྒན་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། རྒན་ལུང་བྱ་ལགས་ཁམས་བཟང་། ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། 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 ཨ་ཡ། དང་པོ་གཅིག་སྤང་བ། ད་ཡུན་རིང་པོ་རྟགས་མ་བསྐྱོན་ནས་དཀའ་མོ་འདྲ་རེད་འགའ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་བྲེལ་བ་ཆེ་ཆེ་ཨེ་ཡོད། བྲེལ་བ་ལྷག་ཙམ་ལྷག་ཙམ་འདུག་ག་ཨ་རེད། ལགས་རེད་ལགས། ད་རྒན་ལགས། ང་ཚོ་གི་ལོ་ངོ་1000་གི་ལོ་རྒྱུས་ལྡན་པའི་ཐའེ་ཀྲའོ་གནའ་གྲོང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། རྒན་ལགས། ཨ་ནི་ང་རང་གཉིས་མཉམ་དུ་ཡིན་ན་ལོ་ངོ་1000་གི་ཐའེ་ཀྲའོ་གི་གནའ་གྲོང་གི་ལོ་རྒྱུས་ལ་ཉམས་ལེན་ཅིག་བྱེད་དོ། རེད་རེད་རེད། ལགས་སོ་ལགས་སོ། རེད། ད་དགོན་ཐིག་ཡིན་ན་གནའ་གྲོང་འདི་ནང་འོང་དུས་ད་རྟ་ཐོག་ནས་མར་བབས་ནས་འོང་དགོས་ལེ་རེད་ཟེར་གོ། ས་རེད། རེད་རེད་རེད། ད་སྔོན་མ་ཡིན་ན་ད་ང་ཚོ་ལོ་རྒྱུས་སྒང་ལ་ཡིན་ན་དཔོན་གནས་རིམ་པ་བཞི་པ་མན་གྱི་ཡིན་ན་ཆ་ཚང་དེ་ད་རྒྱལ་སྒོ་ནས་ཡོང་དུས་ན་རྟ་ནས་བབས་ཏེ་ཡོང་དགོས་རེད། ཨ་རེད། རེད་ལགས། ཨོ། དེ་ནི་ང་བར་སྟོང་དེ་རེད་ཟ། ཨོ་རེད་ཟེར་ལགས། རེད་རེད་རེད། ལགས་སོ་ལགས་སོ་རྒན་ལགས། ད་དགོན་ཐིག་ཡིན་ན་འདི་གནའ་གྲོང་འདི་ང་ཚོ་རྒྱ་མདའ་གི་དེ་ནི་སྔོན་མ་གི་སྲིད་གཞུང་ཆགས་ས་ཡིན་རེད་ཨ་ཟེར་གོ། རེད་ལགས། ད་སྔོན་མ་ཡིན་ན་ད་རྒྱ་ནག་ནས་རེད་ཡ་ལྷ་ས་ལ་འགྲོ་ས་ལམ་ཁ་ན་བཞི་ཙམ་ཅིག་ཡོད་རེད་ལགས། བཞི། ལམ་ཁ་བཞི། ད་དེ་ནང་ནས་ཡིན་ན་ཐང་བོད་གནའ་ལམ་ཟེར་ཡ་དང་། ཨོ་རེད། བྱ་དེའི་གནའ་ལམ་ཟེར་ཡ་དང་། ཨོ་རེད་རེད་རེད། ཆ་ཚང་ཡིན་ན་ང་ཚོ་རྒྱ་མདའ་གྲོང་པ་འདི་ལ་རང་ད་འབྲེལ་མཐུད་དང་མ་སོང་ན་འདི་རེད། ས་ཆ་འདི་རེད་ལགས། ཨོ་ས་མདོ་ས་ཅིག་ཟ། ཡང་ས་མདོ་ས་རེད་ལགས། ཨོ་རེད་རེད་རེད། ད་འདི་ལ་ཡིན་ན་སྔོན་མ་ཅེ་བྱ་དེའི་གནའ་ལམ་སྒང་གི་ཡིན་ན་ཅེ་ཚོང་པ་རེད། དེ་ནང་བཞིན་གྱི་དཔོན་པོ་རེད། དེ་ནང་བཞིན་གྱི་དམག་མི་རེད། དེ་འདྲའི་མང་པོ་ཅིག་ད་ས་ཆ་འདི་ལ་འཛོམས་ནས་འཚོ་བ་དང་མ་སོང་ན་ཆ་ཚང་མཉམ་དུ་ཡིན་ན་གྲོང་པ་འདི་ནང་ལ་སྐྱེལ་ནས་བསྡད་རེད། ཨ་ལེ་ཨ་ལེ་ཨ་ལེ། ཡ་ཡ་ཡ། དེ་ཡིན་དུས་ད་ང་ཚོ་ས་ཆ་སོ་སོ་གི་མི་དེ་འདི་ས་འདུས་རྒྱུ་རེད་ཨ། རེད་ལགས། ད་ཅི་དཔེ་ཆ་བཞག་ནས་བཤད་ན་ཅི་རྒྱ་རིགས་བློ་མཐུན་ལ་སོགས་པ། རེད་རེད་རེད། ཁ་ཆེ་ལ་སོགས་པ། རེད་རེད། དེ་ནང་བཞིན་གྱི་འཇང་གི་མི་ལ་སོགས་པ། རེད་རེད་རེད། དེ་འདྲ་ཡིན་ན་ད་ཅི་བྱ་དེའི་གནའ་ལམ་གྱི་ཚོང་པ་དང་དེ་འདྲའི་ཆ་ཚང་དེ་ལ་བསྡད་ནས་ན་ཅི་མི་རིགས་ཕན་ཚུན་མཐུན་སྒྲིལ་དང་། ཨོ་རེད། འོ་དེ་འདྲས་ཀྱི་ཐོག་ལ་ཡིན་ན་ཧ་ཅང་གི་ཡག་མོ་ཡོད་རེད། རེད་རེད་རེད། ད་དགོན་ཐིག་ཡིན་ན་དེ་ནི་གནའ་སྔ་མ་གི་མི་ཚོ་གི་འདི་ལ་རྒྱ་མདའ་གཉིས་པ་ཟེར་ཤོག་ཟེར་བ་ཨ་རེད། རེད་ལགས། ཨོ་རེད་རེད་རེད། རྒྱ་མདའ་རྙིང་པ་ཟེར་གི་རེད། ད་ད་ལྟ་ཡིན་ན་ཐའེ་ཀྲའོ་ཟེར་ཤོག་ཐའེ་ཀྲའོ་ཟེར། དེ་རྒྱུ་མཚན་ཐའེ་ཀྲའོ་གནའ་གྲོང་ཟེར་དེ་འདྲས་ཀྱི། ཐའེ་ཀྲའོ་ཟེར་གྱི་དེ་ལ་རྒྱུ་མཚན་འདྲ་ཅི་ཡོད་ལ་རེད། ད་དེ་ཡིན་ན་1912་ལོ་ལ་རྒྱ་ནག་གི་ད་དམག་དཔོན་ཡིང་ཁྲང་ཧང་ཟེར་ཡ་དེ་ཡིན་ན་ད་ང་རང་གི་ད་ནུབ་ཁུལ་ལ་ཡིན་ན་ཞིང་ཆེན་བཙུགས་ཡག་གི་འཆར་གཞི་ད་མ་སོང་ན་དེ་འདྲའི་བཀོད་བྱས། ཨོ་རེད་རེད་རེད། ད་ཞིང་ཆེན་བཙུགས་ཡག་གི་འཆར་གཞི་བཀོད་ནས་ད་ཅི་ང་ཚོ་རྒྱ་མདའ་གྲོང་པ་འདིའི་ས་མཚམས་འདི་ཞིང་ཆེན་གྱི་ནུབ་ཀྱི་ས་ཁོངས་ད་མ་སོང་ན་ཅིག་དེ་འདྲས་ཅིག་བྱེད་ཡག་གི་རེ་བ་ད་མ་སོང་ན་དེ་འདྲས་བཏོན་བྱས། ཨོ་འཆར་གཞི་དེ་འདྲ་ཅིག་ཡོད། ཨོ་རེད་རེད་རེད། ད་རྒྱ་མདའ་ཟེར་ན་ང་རང་ཚོ་བོད་ཡིག་གི་ད་ཡིག་སྒྱུར་གྱི་ཐོག་ནས་བཤད་ན་བརྒྱ་ཐམ་པའི་མདའ་དེ་བཤད་ཟེར་ཏེ་དང་པོ་དང་པོ་དེ་ཟེར་ལེ་རེད། ཨོ། ད་ཐའེ་ཀྲའོ་ཟེར་ཡ་དེ་ན་ད་ཅིག་ཡི་གེ་གི་འགྲེལ་བཤད་ཀྱི་ངོས་ནས་བཤད་ན་ཅིག་ཉི་མ་ཤར་བ་དང་ད་འོད་དེ་དང་པོ་ཕོག་སའི་གི་ས་ཆ་དེ་ལ་ནི་ཐའེ་ཀྲའོ་ཟེར་གི་རེད་བ། ཨོ་རེད་རེད་རེད། བྱས་ཙང་ད་ཅིག་དང་པོ་གཉིས་དེ་ཡིན་ན་ཅིག་མ་མཐུན་གཅིག་གྲོས་རེ་ཅིག་བྱུང་བྱས་ཡིན་ན། ད་ཕྱིས་སུ་ང་རང་ཚོ་གྲོང་པའི་ནང་གི་མི་ཡིན་ན་ཐའེ་ཀྲའོ་ཟེར་ཡག་གི་མིང་དེ་ཁས་ལེན་ཐུབ། འོ་དེ་འདྲས་ཅིག་བྱས་ནས་ཡིན་ན་ད་ཐའེ་ཀྲའོ་ཟེར་མིང་དེ་བྱུང་བ་རེད། ཨོ་ལགས་སོ་ལགས་སོ། ལགས་སོ། འདི་ན་ལྟ་འོང་དེ་ཐའེ་ཀྲའོ་རྫོང་སྲིད་གཞུང་ཟེར་ཡོད་ད་ཨ་རེད། རེད་ལགས། ད་དེ། འདི་རྫོང་སྲིད་གཞུང་ཆགས་ས་དེ་རེད་དོ། རེད་རེད། ད་1642་ལོ་ལ་ཡིན་ན་ད་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ནས་ཡིན་ན་ཀོང་པོའི་ཁུལ་ལ་ཡིན་ན་རྫོང་ཁག་བཞི་ཙམ་བཙུགས་ཡོད་རེད། ཨོ་རྫོང་ཁག་བཞི། རྫོང་ཁག་བཞི་བཙུགས་བྱས་ཡིན་ན་ང་ཚོའི་གི་ད་ཐའེ་ཀྲའོ་རྫོང་ཟེར་ཡ་དེ་ན་རྫོང་ཁག་བཞིའི་ནང་ནས་ཆེ་ཤོས་དང་མ་སོང་ན་དེ་འདྲ་ཅིག་རེད་ཤག། ཨོ། ཨ་ནི་དེ་བྱས་བྱས་ན་ཀོང་པོའི་གི་ད་རྫོང་ཁག་གཞན་པའི་གི་ལས་གསུམ་དེ་ལ་ཡིན་ན་བཀོད་འདོམས་དང་མ་སོང་ན་ཆ་ཚང་འདི་ནས་བྱེད་དགོས་ཀྱི་ཡོད་རེད་ཟེར་གི། ཨོ་རེད་རེད། ལགས་སོ། ངོ་མ་གཞི་རྒྱ་ཆེན་པོ་རེད་འགའ་རེད། རེད་རེད། ས་འོང་འདི། རྫོང་ཁག་ཆེན་པོ་ཅིག་འདུག་ག། རེད་རེད་རེད་རེད། ལགས་སོ་ལགས་སོ། ད་ང་གཉིས་རྟ་དེ་འདི་ན་ཅིག་བཏགས་པ་མཁན་ཨ་རེད། ཨོ་རེད་ལ། ཨོ། རྟ་དེ། རྒན་ལགས་དེ་ནོར་གནང་སོང་ལ། འདི་ས་བཏགས་རྒྱུ་ཡོད་མ་རེད། དེ་བཏགས་རྒྱུ་ཡོད་མ་རེད་ལ། ཨོ་དེ་ནི་ག་ན་བཏགས་དགོས་རེད་རྒན། ད་དེ་རྗེས་ཁྱོད་ཚོ་བཏགས་དུས་ག་ན་བཏགས་དགོས་རེད། སྔོན་མ་ཀོང་པོའི་ཁུལ་ལ་ཡིན་ན་ས་བཏགས་ས་འདི་འདྲའི་གཅིག་པ་གཅིག་པ་རེད། རེད་རེད་རེད། ཡིན་ན་ང་ཚོ་རྒྱ་མདའ་གྲོང་པའི་ནང་ལ་སླེབས་དུས་ཙམ་པ་ད་ཅིག་ཐའི་ཀྲོའུ་རྫོང་ལ་ཡིན་ན་རྟ་བཏགས་ས་ལུང་པ་གཞན་དང་མ་འདྲ་བའི་གི་དམིགས་བསལ་ཅིག་ཡོད་རེད། ཨ་རེད། ཨ་ནི་རྒན་ལགས་ཀྱིས་ཅིག་འཚོལ་གནང་དང་། ཡ་ག་ན་ཡིན་ས་རེད། ངས་ཅིག་བལྟ་འོང་ཨ། འདི་ཀ་བ་ནས་ཡིན་ས་མ་རེད། ཨོ་དེ་མ་རེད་དེ་མ་རེད། ཨོ་དེ་ནི་ག་ན་བལྟ་དགོས། ག་རུང་། འདི་ཨེ་རེད་གི། འདི་ཡིན་ས། རེད་ལ་དེ་རེད་ལ། ཨོ་ཨོ་མ་རེད་ཟེར་ཡ། འདི་ནང་ད་རུང་བུ་ག་ཅིག་ཡོད་ཟེར་ལེ། ཨོ་རེད་ལ། ཨོ་འདི་ངོ་མ་ཐེངས་དང་པོ་ཡ། ཨོ་རེད་པས་རྒན་ལགས། འདི་འདྲ་རེད། ང་ཚོ་ཕ་ཡུལ་འདྲ་ཡིན་ན་ཕལ་ཆེར་ཀ་བ་འདྲ། དེ་ནི་ཡང་མིན་ན་སྡོང་པོ་འདྲ་དེ་ཚོ་ལ་བཏགས་ལ་རེད། ཨོ་རེད། འདི་འདྲ་དེ་དཀོན་པོ་དཀོན་པོ་རེད། འདི་ལ་གི་ཅིག་བཤད་སྲོལ་འདྲ་ཅིག་ཡོད་ལ་རེད། ད་ང་ཚོ་རྒྱ་མདའ་གྲོང་པ་དེ་ལ་ན་ད་གིན་གསུངས་པ་ནང་བཞིན་ཡུལ་མ་འདྲ་བ་གི་མི་མང་པོ་ཅིག་མཉམ་དུ་ཡིན་ན་འཚོ་སྡོད་དང་མ་སོང་ན། ཨོ་རེད་རེད། ཞི་མཐུན་ངང་ནས་འཚོ་སྡོད་དང་མ་སོང་ན་དེ་འདྲས་བྱེད་ཀྱི་ཡོད་རེད་ལ། དེ་རེད་དེ་རེད། བྱས་ཙང་ཡིན་ན་ད་ང་ཚོའི་གི་ཁང་པའི་གི་འཛུགས་སྐྲུན་ཡིན་ན་རེད། དེ་ཚོ་ཆ་ཚང་ལ་ནས་མི་རིགས་མང་པོ་ཅིག་གི་རིག་གནས་དང་མ་སོང་ན་རུབ་རུབ་དང་བསྡུ་རུབ་དང་མ་སོང་ན་བྱས་བྱ་བ་དེ་འདྲས་རེད་ལ། བྱས་ཙང་ཡིན་ན་ང་ཚོའི་གི་དེ་རྟ་བཏགས་ས་དེ་ཡང་ད་ཀོང་པོའི་གི་ས་ཆ་གཞན་དང་མ་འདྲ་བའི་གི་ན་དམིགས་བསལ་གྱི་ཁྱད་ཆོས་ལྟ་བུ་དེ་རེད། དེ་འདྲས་ཅིག་ཡོད་རེད་ལ། འདི་ད་རུང་ང་ཚོ་གི་འཛུགས་སྐྲུན་གྱི་ཁྱད་ཆོས་ནང་ལ་འགྲོ་ས་འགི་ལ་གི། རེད་ལ། རེད་རེད་རེད་རེད། ད་འདི་འདྲ་ཟེར་བཏང་འོང་དུས་དཔེར་ན་འདི་རྫོང་སྲིད་གཞུང་རེད་ཨ། རེད་ལ། རྫོང་སྲིད་གཞུང་རེད། ཡིན་དུས་ང་ཚོ་རྫོང་སྲིད་གཞུང་ནང་ལ་ཚོགས་འདུ་ཚོགས་འོང་དུས་དེ་ནི་འགོ་ཁྲིད་ཚོ་གི་ད་དེ་རིང་སང་ཉིན་ང་ཚོ་རླངས་འཁོར་བཞག་ས་འདྲ་གི་རེད་ཨ་རེད། བྱས་ཙང་ད་ཅིག་གཉིས་གསུམ་བཞི་མང་པོ་ཅིག་འདུག་ཨ་རེད། མང་པོ་ཅིག་ཡོད་རེད་ལ། ད་ཅིག་འདི་ཡིན་ན་ཀོང་པོ་ཁུལ་གྱི་རྫོང་ཆེ་ཤོས་དེ་སོང་ཙང་ཡིན་ན་ད་ས་ཕྱོགས་ཁག་ནས་ཡིན་ན་འགོ་ཁྲིད་དང་དེ་འདྲ་ཡིན་ན་ཚོགས་འདུ་དང་མ་སོང་ན་ཡོང་དུས་སྔོན་མ་ཡིན་ན་འགྲིམ་འགྲུལ་གྱི་ཡོ་བྱད་ཆ་ཚང་རྟ་རེད་པ། རེད་རེད་རེད། བྱས་ཙང་ཡིན་ན་ཁོང་ཚོ་ཡོང་དུས་རྟ་བཏགས་ས་སྟབས་བདེ་པོ། རེད་རེད། མངོན་གསལ་མེད་པ། རེད། འོ་རེད། དེ་འདྲས་ཀྱི་ཁྱད་ཆོས་དང་མ་སོང་ན་དེ་འདྲས་འདུག་ལ། ལགས་སོ། ཨ་ནི་ངས་རྟ་དེ་ཅིག་བལྟ། ཡ་ཡ་ཡ་རྒན་ལགས། ད་རྟ་དེ་ཚོ་ངོ་མ་རྒྱན་ཆ་ཡག་མོ་བཏགས་འདུག་གོ། རེད་ལ། རྟ་སྒྲོ་གནའ་སྔ་མ་གི་རྟ་སྒྲོ་ཨ་རེད། རེད་རེད། སྒ་དེ་ཚོ་སྒ་ཡག་མོ་འདི་བོད་སྒ་རེད་པ་ཨ་རེད། རེད་རེད། བོད་སྒ། ཨོ། རེད་རེད་རེད། ད་ང་ཚོ་འདི་རྫོང་སྲིད་གཞུང་ཆགས་ས་དེ་ལ་ཅིག་བལྟ་འོང་དུས་གཞི་རྒྱ་ཆེན་པོ་འདྲ། དེ་ནས་ཁོ་རང་འཛུགས་སྐྲུན་ལ་ཡང་ཁྱད་ཆོས་ཡག་མོ་འགི་ལ། རེད་ལ། ད་ང་ཚོ་རྒྱ་མདའ་རང་གི་ད་འཛུགས་སྐྲུན་གྱི་རྣམ་པ་དེ་ཡིན་ན་ཅིག་མི་རིགས་མང་པོ་ཅིག་སྔོན་མ་མཉམ་དུ་ཡིན་ན་གྲོང་པ་འདི་ལ་འཚོ་སྡོད་བྱེད་ཀྱི་ཡོད་ཙང་། ཨ་ནི་མི་རིགས་མང་པོ་ཅིག་གི་ད་བཟོ་སྐྲུན་གྱི་རྣམ་པ་དང་མ་སོང་ན་དེ་འདྲས་མཉམ་དུ་རུབ་རུབ་བྱས་བྱས་ན་ད་ལྟའི་གི་འཛུགས་སྐྲུན་དང་མ་སོང་ན་དེ་འདྲས་ཆགས་པ་རེད་ལ། རེད་རེད་རེད། ད་འདི་རྫོང་སྲིད་གཞུང་དེ་ང་ཚོ་གི་སྐབས་དེ་དུས་ཀྱི་ཁོ་རང་གི་ནུས་པ་འདྲ་དེ་ག་འདྲ་ཡིན་ན། ད་རྫོང་སྲིད་གཞུང་དེ་ད་ལྟ་མཐོ་ས་ཉིས་ཐོག་རེད་ལ། ཉིས་ཐོག་ལ་ཡོད་རེད། ཉིས་ཐོག་རེད་ལ། ཨ་ནི་མཐོ་ས་ཉིས་ཐོག་སྒང་ལ་ཡིན་ན་རྫོང་དཔོན་གྱི་གཟིམ་ཤག་བྱས། ཨོ། ཁོ་རང་བཞུགས་ས་འདི་ན་བཞུགས་རེད། བཞུགས་ས་བྱས། ཨ་ལེ་ཨ་ལེ། ཨ་ནི་རྫོང་དཔོན་གྱི་ད་ཕྱག་ལས་གནང་སའི་བཞུགས་ལས་ཁང་བྱས། ཨ་ལེ་ཨ་ལེ། ཨ་ནི་དེ་ནང་བཞིན་གྱི་ད་འོག་ལ་ཡིན་ན་ཅིག་ཁོ་རང་གི་ཞབས་ཕྱི་དང་དེ་འདྲས་ཀྱི་བསྡད་སའི་གི་ལས་ཁང་པ་བྱས། ཨོ་རེད་རེད། ཨ་ནི་ཟུར་ལ་རྟ་ར་བྱས། ཨོ། ཨ་ནི་ད་ཅིག་ཁྲིམས་ཆད་ཕོག་པའི་གི་ལས་ད་མི་དེ་འདྲས་ཡང་ཅིག་བཙོན་ཁང་གི་བཟོ་འདྲ་ཆུང་ཆུང་བྱས། ཨོ། འོ་དེ་འདྲས་ཀྱི་ནུས་པ། ཆ་ཚང་ཅིག་ཡོད་ས་རེད། ཆ་ཚང་ཅིག་ད་དེང་སང་སྲིད་གཞུང་གི་ལས་ཀ་བྱེད་ཡག་གི་བརྒྱུད་རིམ་ཆ་ཚང་ཅིག་ད་འདི་ནང་ལ་ཡོད་རེད་ལ། ཨོ་རེད། ལགས་སོ་ལགས་སོ། དེ་ན་གོང་དེ་ཡིན་ན་ད་རུང་ཅིག་སློབ་གྲྭ་ཆུང་ཆུང་འདྲ་ཡོད་རེད་ཨེ་ཟེར་བ། ད་ཐེངས་ཀྱི་ཡིན་ན་རྒན་ལགས་ཁྱེད་རང་ནས་ཕེབས་སའི་གི་རྒྱལ་སྒོ་དེའི་སྒང་ལ་ཡིན་ན། ཨོ། རྒྱལ་སྒོ་མགོ་ལ་དེ། དེའི་གི་མཐོ་ས་ཉིས་ཐོག་སྒང་ལ་ཡིན་ན་སྔོན་མ་སློབ་གྲྭ་ཆུང་ཆུང་དེ་འདྲ་ཞིག་བཙུགས་བྱས་ཡིན་ན་དེའི་ནང་ལ་ཡིན་ན་ད་རྒྱ་ཡིག་དང་དེ་འདྲའི་བསླབ་ཡག། སྔོན་མ་ཡིན་ན་ལོ་ད་ང་ཚོ་གྲོང་པ་འདི་ཡིན་ན་ཅིག་མི་རིགས་མང་པོ་ཅིག་མཉམ་དུ་འབྲེལ་མཐུད་དང་དེ་འདྲས་བྱས་ནས་འཚོ་བ་མཉམ་པོ་སྐྱེལ་གྱི་ཡོད་ཙང་། ཨ་ནི་ད་ཡུལ་སོ་སོའི་གི་ལས་གོམས་གཤིས་ཙམ་མ་ཟད། དེ་ནང་བཞིན་གྱི་སློབ་གསོའི་ཐོག་ལ་ཡིན་ན་ཧ་ཅང་གི་རྩིས་དང་མ་སོང་ན་དེ་འདྲའི་མཐོན་པོ་ཡོད་པ། དེ་ལ་བརྟེན་ནས་ད་ཅིག་ང་ཚོ་གྲོང་པའི་ནང་ལ་ཡང་དེ་མིན་གྱི་ཡང་གྲོང་པའི་གི་ལས་དེ་འདྲའི་ཡུལ་སྲོལ་དང་གོམས་གཤིས་དེ་འདྲ་ཡིན་ན་ཕྱི་ལོགས་ཀྱི་གོམས་གཤིས་དེ་འདྲས་ང་ཚོའི་གྲོང་པའི་ནང་ལ་ཆགས་བསྡད་པ་དེ་འདྲ་ཡོད་རེད། ཨ་ནི་ང་རང་ཚོ་དེ་ལ་ཡང་རྡོ་རིང་ཅིག་ཡོད་རེད། དེ་ཅིག་ཨོ། རྡོ་རིང་ཅིག་ཡོད་རེད། ཨོ་རེད་ལ། ཨ་ནི་དེ་ཅིག་གཟིགས་ག་ཕེབས་ན། ཨོ་དེ་ཡིན་ས་མ་རེད། རྡོ་ཨ་རེད་རྡོ། ཨོ་རེད་ལ། དེ་རེད་ལ། ཨོ་ལགས་སོ་ལགས་སོ། རྡོ་རིང་དེ་རེད་ལ། ལགས་སོ། ད་ ཨོ་ལགས་སེ། ད་རྡོ་རིང་འདི་ཡིན་ན་འདི་སྒང་ལ་泰山石敢当ཟེར་བྲིས་ཡོད་རེད། 石敢当ཟེར། ཨོ། 石敢当ཟེར་བྲིས་ཡོད་རེད། ཨ་ནི་ད་འདི་ནི་ལོ་རྒྱུས་འདི་བཤད་ན་རྒྱ་ནག་གི་ཧྲན་ཏུང་གི་ཐའེ་ཨན་ཟེར་སའི་གི་ཡུལ་ལ་ཡིན་ན་དར་བསྡད་པའི་རིག་གནས་དེ་འདྲ་ཅིག་རེད་འདུག་ལ། ཡ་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 ཡ། ཨ་ནི་འདི་ང་ཚོ་གྲོང་པའི་ནང་ལ་འདི་འདྲ་ཅིག་ཡོད་ཡ་དེ་ནི་རྒྱུ་མཚན་ག་འདྲ་རེད་ཟེར་ག་ཟེར་ན། ད་སྔོན་མ་གི་ཁོ་རང་གི་བྱུང་ས་རེད་དེ་བཤད་ན། ད་ཧྲན་ཏུང་རྒྱུད་ལ་ཡིན་ན་石敢当ཟེར་ཡ་གི་མི་ཅིག་ཡོད་རེད། ཨོ། མི་གི་མིང་ཡིན་ས་འགའ། 石敢当ཟེར་ཡ་དེ་མི་གི་མིང་རེད་འདུག་ལ། རེད་རེད་རེད་རེད། ཨ་ནི་དེ་འདྲས་ཅིག་ཡོད་རེད། རེད། ཨ་ནི་ཁོ་རང་ད་དེང་སང་ང་རང་ཚོ་ཟེར་ན་ཅིག་ཆོས་པ་བཟོ་འདྲ་ད་དེ་འདྲས་ཅིག་ཡིན་པ་འདྲ། ད་ཁོ་རང་གི་ཅིག་ནུས་པ་དང་ཡང་དེ་འདྲས་བཀག་ཡག་གི་ཐོག་ལ་ཡིན་ན་ཧ་ཅང་གི་ཡག་པོ་ཡོད་རེད། མཁས་པ་ཡོད་རེད། ཅེས་བར་ཆད་སེལ་ཐུབ་མཁན་དེ་འདྲ། དེ་འདྲས་ཨོ་དེ་འདྲས་རེད། ཨ་ནི་བྱས་ཙང་ཡིན་ན་ད་ཅིག་ཁོ་རང་ཡིན་ན་ནམ་རྒྱུན་དུ་ཡིན་ན་སྐད་གྲགས་དང་དེ་འདྲས་ཆོད་ནས་ཡིན་ན་མི་མང་པོ་ཅིག་གིས་ཁོ་རང་སྐད་བཏང་གི་ཡོད་ཙང་། རེད་རེད་རེད། ཨ་ནི་ཁོ་རང་མི་གཅིག་གིས་མ་ལྕོགས་པ་བྱས་བྱས་ཡིན་ན། རེད་རེད་རེད་རེད། ད་ཁོ་རང་གིས་ད་ཐབས་ཤེས་བཏང་ཡག་ཅིག་ལ། རི་བོ་ཐའི་ཧྲན་སྒང་ནས་ཡིན་ན་རྡོ་གཅིག་ལེན་བྱས་ཡིན་ན། དེའི་སྒང་ལ་石敢当ཟེར་ཡག་གི་སོ་སོའི་མིང་དེ་བཀོད་བཞག་པ་ཡིན་ན། སོ་སོ་དངོས་སླེབས་པ་དང་ཡིན་ན་ཁྱད་མེད་ཟེར་དགོས་པ་འདྲ། ཨ་ལེ་ཨ་ལེ། བྱས་ཙང་དེ་དགེ་ལགས་ཐའི་ཧྲན་གི་ཐའི་དེ་ང་ནི་ཧྲན་ཏུང་ཐའེ་ཨན་གི་ཐའེ་རེད་མི་འདུག་ཨ། རེད་ལ། ད་དེ། དེ་ག་ཡིན་ན་རྒྱུ་མཚན་འདི་འབྲི་རྒྱུ་གི་རྒྱུ་མཚན་དེ། དེ་ལ་ད་ཐའེ་ཡང་གི་ཐའེ་བྲིས་ཡ་དེ་ཡིན་ན་ག་འདྲས་རེད་འདུག་ཟེར་ན། ད་1912ལོ་ལ་ཡིན་ན་རྒྱ་ནག་གི་ད་དམག་དཔོན་ཡིང་ཁྲང་ཧང་ཟེར་ཡ་དེ་ཡིན་ན། ནུབ་ཁུལ་གྱི་ཞིང་ཆེན་བཙུགས་ཡག་གི་འཆར་གཞི་བཀོད་པའི་གི་རྨང་གཞིའི་ཐོག་ལ་ཡིན་ན། ཕྱིས་སུ་འཆར་གཞི་དེ་ལེགས་གྲུབ་མ་བྱུང་བ་བྱས་བྱས་ན། ད་སོ་སོ་རང་ཉིད་ཀྱི་སེམས་ཤུགས་དང་དེ་འདྲས་ཅིག་གི་ཆེད་དུ་ཡིན་ན། ཨོ་ལེ། ང་ཚོའི་གྲོང་པའི་དེ་གི་མིང་དེ་ད་ཐའེ་ཀྲའོ་ཟེར་བཏགས་པས་མ་ཚད་ཡིན་ན། ད་ཅིག་འདིའི་གི་རྡོ་རིང་སྒང་ལ་བཀོད་ཡག་དེ་ཡིན་ན། ཁོ་རང་གི་སྨྱུག་མིང་གི་ཐའེ་ཡང་གི་ཐའེ་དེ་བྲིས་ཡག་གི་འོ་དེ་འདྲས་ཀྱི་ལོ་རྒྱུས་དང་མ་ཚོ་ནས་ཤེས་ཀྱི་འདུག་ལ། རེད་རེད་རེད། ཕལ་ཆེར་ཆིང་རྒྱལ་རབས་སྐབས་སུ་ཡིན་རྒྱུ་རེད། རེད་ལ། ད་ཆིང་རྒྱལ་རབས་ཀྱི་དུས་མཇུག་དང་མིན་གོ་གི་ད་དུས་འགོ་དེ་བ་རེད་ཤག་ལ། ལགས་སོ་ལགས་སོ། འོ་དེ་འདྲས་ཟེར་རེད། ད་འདི་འདྲ་བཟོ་བཏང་འོ་དེ་ང་ཚོ་ཆིང་རྒྱལ་རབས་ཀྱི་ཚུན་ཆད་ནས་ད་ང་ཚོ་རྒྱ་དང་བོད་དེ་ནས་མི་རིགས་མང་པོ་ཞིག་ད་ཕན་ཚུན་ལ་འགྲོ་འོང་དང་སྤེལ་རེས་དེ་ནས། རེད་ལ། མཉམ་འདུ་བྱེད་རྒྱུ་གི་མཚོན་རྟགས་གལ་ཆེ་ཞིག་རེད་གི་ལ། རེད་ལ། ད་རེད་རེད་རེད། གཙོ་བོ་ནི་མི་རིགས་ཕན་ཚུན་གྱི་རིག་གནས་དེ་མཉམ་དུ་འབྲེལ་མཐུད་བྱུང་ན་ནི་འབྲེལ་མཐུད་ཧ་ཅང་གི་ཡག་པོ་ཅིག་རེད་བ། རེད་རེད་རེད་རེད། དེ་རྒྱ་ནག་གི་ས་ཆ་གི་ད་ཡུལ་སྲོལ་གོམས་གཤིས་དེ་འདྲ་ཅིག་ང་ཚོའི་གྲོང་པའི་ནང་ལ་འདི་འདྲ་ཅིག་ཆགས་ཐུབ་དུས། ཨ་ནི་ང་ཚོའི་ཕྱི་ལོགས་ཀྱི་ད་སྐབས་དེ་དུས་ང་ཚོའི་མང་ཚོགས་ཀྱིས་ན་ཕྱི་ལོགས་ཀྱི་རིག་གནས་དེ་འདྲ་ལ་ན་དང་ལེན་ཞུ་ཐུབ་པ་དེ་ནི་མཚོན་ཐུབ་ཀྱི་ཡོད་རེད་ལ། དེ་རེད་དེ་རེད་དེ་རེད། ཏག་ཏག་རེད། ཏག་ཏག་རེད། ད་འདི་ཚོ་ལྟ་འོང་དུས་དཔེར་ན་ང་ཚོ་གནའ་གྲོང་གི་འཛུགས་སྐྲུན་ཁང་པ་འདི་ཚོ་ལ་ལྟ་འོང་དུས་ངོ་མ་ཁྱད་ཆོས་ཡག་མོ་འདྲ་འགའ་གོ། འདི་ཅི་རེད་གི། འདི་རིག་མ་མྱོང་མཁན་ཅིག། འདི་ལ་ཡིན་ན་ང་ཚོས་ཁྱམས་ར་ཟེར་གི་རེད་ལ། ཁྱམས་ར། ཁྱམས་ར། འཆམ་ས། ད་འཆམ་འཆམ་བྱེད་སའི་གི་ར་བ་ལྟ་བུ་ཅིག་ཟེར་གི་ཡོད་རེད་བ། རེད་རེད་རེད་རེད། ད་ ཁང་པ་ཁ་ཤས་ཀྱི་སྒང་ལ་ཡིན་ན་འདི་འདྲའི་ཧ་ཅང་གི་ཆེན་པོ་དེ་འདྲ་ཡོད་རེད། ཨོ་ལེ་ཨོ་ལེ། ད་ཁོ་རང་གི་ནུས་པ་ད་མ་སོང་ན་བཤད་ག་ཟེར་ན་ཅིག་རྒན་གོག་ཉི་མ་སྲོ་སའི་བཟོ་འདྲ་དང་ཡང་ཅིག་འཆམ་འཆམ་བྱེད་སའི་བཟོ་འདྲ་དང་། ཨོ་རེད། ཨོ་དེ་འདྲའི་འགྲིག་གི་རེད་ལ། མེ་ཏོག་རྨོ་ས་འདྲ། ཡང་ཁ་ཤས་ཡིན་ན་ཆུང་ཆུང་དེ་འདྲའི་བཟོ་ཤོག་རེད། ཨོ་རེད་ཨོ་རེད། དེ་ཡང་སྒང་ལ་ཡིན་ན་ཅིག་ད་མེ་ཏོག་བཞག་སའི་བཟོ་འདྲ་དེ་འདྲ་དང་། མེ་ཏོག་གསོ་སའི་བཟོ་འདྲ་དེ་འདྲ་བྱེད། ཅིག་འཚོ་བའི་ཐོག་ལ་ཡིན་ན་བེད་སྤྱོད་དང་མ་སོང་ན་ཡག་པོ་ཅིག་བཏང་ཡ། རེད་རེད་རེད། ཨོ་དེ་འདྲས་ཀྱི། རེད་རེད་རེད། ད་ལྟ་ཁང་པ་ནང་ལ་ང་ཚོ་གྲོང་མི་ཚང་མ་འདུས་ཡོད་ལ་རེད། རེད་ལ། གྲོང་མི་ཆ་ཚང་བསྡད་ཡོད་རེད་ལ། ད་ཅིག་ཕྱི་ལོགས་ཀྱི་འཛུགས་སྐྲུན་གྱི་རྣམ་པ་དང་འདི་ལྟ་བུ་ནི་ད་ཅིག་ང་རང་ཚོ་ཡིན་ན་ཀོང་པོའི་ཁུལ་གྱི་ད་འཛུགས་སྐྲུན་གྱི་ག་འདྲས་ཟེར་དགོས་རེད། ད་ཁྱིམ་ཚང་གི་མི་བསྡད་སའི་གི་འཛུགས་སྐྲུན་གྱི་བཟོ་རྩལ་འདི་ན་ང་ཚོ་རང་སྐྱོང་ལྗོངས་རིམ་པའི་གི་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཚུད་བསྡད་ཡོད་རེད། ཨ་རེད། ཨ་ལེ། རེད་ལ། དེ་ཡིན་ས་རེད་ངོ་མ། ད་ལྟ་འདི་འདྲ་བཟོ་ལྟ་འོང་དེ་དེ་ནི་ང་ཚོ་རི་མོ་དེ་ཚོ་ལ་བཀྲ་ཤིས་རྟགས་བརྒྱད་བྲིས་ཡོད་དེ་རེད། རེད་ལ། དེ་ནི་ཞབས་འབྲུ་ཁ་སྤྲོད་འདྲ་བྲིས་ཡོད་དེ། རེད་ལ། རི་མོ་དེ་ཚོ་ཡག་མོ་བྲིས་ཡོད་དོ་གོ། ད་ཅིག་ཀོང་པོའི་གི་ད་སྡོད་ཁང་གི་བཟོ་རྩལ་དེ་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཚུད་པ་ཡིན་ཙང་། ད་ཅིག་ཕྱི་ལོགས་ཀྱི་བཟོ་གི་བཀོད་པ་ཡིན་ན་རེད། ནང་གི་སྒྲིག་ཆས་ཡིན་ན་རེད། ཨ་ནི་ཀོང་པོ་གི་ཁྱོན་ཡོངས་ཀྱི་ས་ཆ་གཞན་དང་མ་འདྲ་བ། ཨ་ནི་ཅིག་འདིའི་ནང་ལ་ཡིན་ན་གྲོང་པའི་ནང་ལ་ཡིན་ན་ལག་ཤེས་ཀྱི་རི་མོ་འབྲི་མཁན་ལ་སོགས་པ་དང་། ཤིང་བཟོ་ལ་སོགས་པ་དང་། དེ་འདྲ་ཡིན་ན་ཧ་ཅང་གི་མང་པོ་གསོ་སྐྱོང་བྱས་ཡོད་རེད། ས་གནས་ལ་ཡོད་རེད། ཡོད་རེད་ལ། ཨ་ལེ་ཨ་ལེ། ད་གྲོང་པ་འདི་ནང་ལ་དུད་ཚང་ག་ཚོད་ཡོད་རེད། མི་ག་ཚོད་ཡོད་རེད། ད་གྲོང་པ་འདི་ང་ཚོ་རྒྱ་མདའ་རྫོང་གི་མངའ་ཁོངས་ནས་བཤད་ན་ ཆེ་ཤོས་ཅིག་རེད་ལ། ཨ་ལ་ཡ་ལ། ད་དུད་ཁ་ཡིན་ན་100་ཐམ་པ་ཡོད་རེད། དུད་ཁ་100་ཐམ་པ། གྲོང་པ་ཆེན་པོ་ཡིན། རྒྱ་གྲོང་ཅིག་རེད། ད་རྒྱ་གྲོང་ཅིག་རྒྱ་གྲོང་ཡིན་ས། རྒྱ་མདའ་སེ་ཆོག་ཟ། རེད་རེད་རེད། མི་གྲངས་442་ཟེར་བ་རེད། ཨ་ལེ་ཨ་ལེ། 442། ཨོ། མང་པོ་ཡོད་ཟེར། མི་གྲངས་མང་པོ་ཡོད་རེད། རེད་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 རེད། ད་ཅིག་དེང་སང་ནི་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་ཡང་ཡག་པོ་རེད་ལ། ཅིག་མང་ཚོགས་མང་ཆེ་བ་ལ་ཤེས་བྱ་རིག་གནས་དང་ཤེས་བྱ་ཡོན་ཏན་གྱི་སྦྱང་ཡག་གི་ས་ཆ་ཡོད་རེད་བ། རེད་རེད་རེད་རེད། དེ་འདྲ་བྱས་ཙང་ད་ཅིག་སྤུ་གུ་ལོ་ཆུང་བ་ཆ་ཚང་ནི་སློབ་གྲྭ་འགྲོ་གི་ཡོད་རེད། ལགས་སོ་ལགས་སོ། དེ་ན་གོང་ནས་རྒན་ལགས་ཀྱིས་ཟེར་ན་ང་ཚོ་གནའ་སྔ་མོ་ལ་གྲོང་པ་འདི་ནང་ལ་མི་རིགས་མང་པོ་ཞིག་འཚོ་སྡོད་བྱས་ཡོད་རེད་ཟེར། རེད་ལ། དེ་ནས་ད་ལྟ་མི་རིགས་དེ་ཚོ་གི་རྒྱུད་པ་དེ་ཆགས་ཡོད་ལ་ཨ་རེད། ཡོད་རེད་ལ། ང་ཚོ་གྲོང་པའི་ནང་ལ་ཡིན་ན་མི་རིགས་མཐུན་སྒྲིལ་གྱི་ཁྱིམ་ཚང་དེ་འདྲ་བདུན་ཡོད་རེད་ལ། ཡོད་རེད། ཡོད་རེད་ལ། བདུན། མང་པོ་ཡོད་ཟེར་ཡ། དཔེར་ན་ཆ་བཞག་ནས་བཤད་ཁ་བྱས་ན། རྒྱ་ནག་གི་ས་ཆ་ཁྲུང་ཆིང་ནས་ཡིན་པ། དེ་ནང་བཞིན་གྱི་ད་སི་ཁྲོན་ནས་ཡིན་པ། དེ་ནང་བཞིན་གྱི་ཡུན་ནན་ནས་ཡིན་པ། ཡུན་ནན་ལྗོངས་ཀྱི་ས་ཆ། ལྗོངས་ཀྱི་ལི་ཅང་ཟེར་གི་རེད་བ། ཨོ་རེད་རེད་རེད། ལྗོངས་ཀྱི་ཡིན་པ། འོ་དེ་འདྲའི་ང་ཚོ་གྲོང་པའི་ནང་ལ་ཡིན་ན་མི་རིགས་མང་པོ་དེ་འདྲའི་མཉམ་དུ་རུབ་རུབ་བྱས་བསྡད་བཞིན་གྱི་དེ་འདྲ་ཡོད་རེད། ཨ་ལེ་ཨ་ལེ། དཔེར་ན་ཁྱིམ་ཚང་གཅིག་ནང་ལ་མི་རིགས་གསུམ་ཡོང་མཁན་ཡོད་ལ། ཡོད་རེད་ཡོད་རེད། ཨ་ལེ། ཡོད་རེད་ལ། རེད་རེད་རེད། ད་འདི་འདྲ་བཟོ་ལྟ་འོང་དུས་ང་ཚོ་གི་མི་སེར་ཚོ་གི་སྡོད་ཁང་ཡིན་ན་འདྲ། དེ་ནས་ཨར་འདམ་ལམ་ཡིན་ན་འདྲ། དེ་ཚོ་དེ་ཞིག་གསོ་ཡག་མོ་བྱེད་དགོས་གོ། ད་ང་ཚོའི་གི་གྲོང་པའི་ནང་གི་འཛུགས་སྐྲུན་འདི་ཚོ་སྤྱི་པའི་གི་སྒྲིག་བཀོད་ཡིན་ན་རེད། དེ་ནང་བཞིན་གྱི་ད་ཅིག་ཁང་པའི་གི་རྒྱག་པའི་སྐབས་ལ་ཡིན་ན་རེད། རེད་རེད་རེད། ཆ་ཚང་ལ་ཡིན་ན་ད་རྒྱལ་ཁབ་ཀྱི་ཡིན་ན་མ་དངུལ་དང་མ་སོང་ན་དེ་འདྲ་བཏང་ཤོག་རེད། རེད་རེད་རེད་རེད། ད་ཅིག་ང་ཚོའི་གི་སྤྱི་པའི་སྒྲིག་བཀོད་འདི་ལ་2005་ལོ་ལ་ཡིན་ན། ད་ང་ཚོའི་གི་བོད་ལྗོངས་ཡོངས་ལ་ཡིན་ན། ད་ཞིང་པའི་གི་དུད་ཁྱིམ་བསྒྱུར་བཅོས་ཀྱི་རྣམ་གྲངས་དང་མ་སོང་ན་དེ་འདྲ་སྤེལ་བ་རེད། ལགས་སོ་ལགས་སོ་ལགས་སོ། དེ་སྤེལ་བའི་སྐབས་ལ་ཡིན་ན་ད་ང་ཚོའི་གི་དེའི་གི་ལས་ཨར་འདམ་གྱི་གཞུང་ལམ་དེ་བཟོ་ཡ་ཡིན་ན་རེད། དེ་ནང་བཞིན་གྱི་ཡུལ་སྐོར་གྱི་དོ་དམ་ཁང་རྒྱག་ཡ་ལ་སོགས་པ་དང་། ཨ་ནི་བཀྲམ་སྟོན་ཁང་བཙུགས་ཡ་ལ་སོགས་པ། འོ་དེ་ཚོ་ལ་ནི་ཅིག་རྒྱལ་ཁབ་ཀྱི་མ་དངུལ་སྒོར་མོ་ཁྲི་2800་ལྷག་ཙམ་བཏང་ཆོག་རེད། 2800་ལྷག་ཙམ། ཨོ་རེད། ཨ་ལེ་ཨ་ལེ་ཨ་ལེ། རྒན་ལགས་ཁྱེད་རང་སྐྱེས་ས་འཚར་ས་དེ་འདི་ན་ཨ་རེད། རེད་ལ། ང་ད་སྐྱེས་ས་འཚར་ས་ཆ་ཚང་འདི་ནས་རེད་ལ། རེད་རེད་རེད། དེ་ཡིན་དུས་ཁྱོད་རང་གི་ད་གྲོང་པ་འདི་གི་འགྱུར་བ་དེ་ལ་ཁྱོད་རང་གིས་ད་ཆེས་གསལ་པོ་ཧ་གོ་རྒྱུ་རེད་ཨ་རེད། རེད་ལ། ད་ངས་ང་ད་ལྟ་ལོ་43་རེད་ལ། 43། ལོ་43་རེད། ཨ་ནི་ལོ་འདི་གའི་ནང་ལ་ཡིན་ན་གྲོང་པ་འདིའི་གི་འགྱུར་ལྡོག་དང་དེ་ཚོ་ན་ཆ་ཚང་མིག་མཐོང་ལག་ཟིན་ལྟ་བུ་ཅིག་རེད་བསྡད་ཡོད་རེད་ལ། རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། ད་གྲོང་པ་འདི་མང་ཆེ་ཤོས་དེ་ང་ཚོ་རོང་པ་ཡིན་གྱི་ར། རེད་ལ་རེད་ལ། མང་ཆེ་ན་ས་ཞིང་འདེབས་ལས་དང་དེ་འདྲས་བྱེད་མཁན་གྱི་ཞིང་པ་ཟེར་གྱི་རེད་བ། ང་ཚོས་ཞིང་པ་ཟེར་གྱི་རེད། ཞིང་པ་དང་ད་ཡང་དུད་ཚང་གཅིག་གཉིས་ལ་ཡང་གཅིག་འབྲོག་པ་དང་དེ་འདྲས་ཡོད་རེད་ལ། འབྲོག་པ་ཡོད་རེད་ཟེར། སེམས་ཅན་དབྱར་ཁ་ཡིན་ན་རེད་ལ། སེམས་ཅན་འཚོ་བར་འགྲོ། འོ་དེ་འདྲས་བྱས་ནས་བསྡད་ཀྱི་ཡོད་རེད་ལ། རེད་རེད་རེད། དེ་མ་ཚད་ད་ང་ཚོ་གི་ཁོ་ཚང་གི་དུས་རྒྱུན་ལ་ཡུལ་སྐོར་བ་སྣེ་ལེན་བྱས་ཏེ་ཚོང་གཉེར་འདྲ་བྱེད་ཀྱི་ཡོད་རེད། ད་ཅིག་ཡུལ་སྐོར་ཡར་བའི་སྐབས་ལ་ཡིན་ན་ཅིག་ཡུལ་སྐོར་ནང་ལ་ཕེབས་ནས་ཡིན་ན་ཅིག་ང་རང་ཚོ་ཞིང་པའི་ཁུལ་གྱི་འཚོ་བའི་གི་ཉམས་ལེན་བྱེད་ཡག་གི་དེ་འདྲས་བྱེད་ཡག་རེད་རེད་རེད། དེ་ནང་བཞིན་གྱི་ཡུལ་སྐོར་གྱི་ཅིག་ད་ཅ་ལག་ཆུང་ཆུང་དེ་འདྲས་བཙོང་ཡག་དེ་ནང་བཞིན་ཅིག་ད་ང་རང་ཚོ་གྲོང་པའི་ནང་ལ་ཡོད་པའི་གི་ད་ཅིག་ཁ་ལག་གི་ད་ཅིག་བྲོ་བ་དང་མ་སོང་ན་དེ་འདྲས་བསྟན་ཡག་འོ་དེ་འདྲས་ཀྱི་ལས་ཀ་དང་མ་སོང་ན་བྱེད་ཀྱི་རེད་ལ། ལགས་སོ་ལགས་སོ་ལགས་སོ། འདི་ཅི་རེད་རྒན་ལགས། འདི་ང་ཚོའི་གི་ད་བཀྲམ་སྟོན་ཁང་རེད་ལ། བཀྲམ་སྟོན་ཁང་། བཀྲམ་སྟོན་ཁང་རེད་ལ། བཀྲམ་སྟོན་ཁང་ནང་ལ་གཙོ་བོ་ཅི་ཡོད་རེད་རྒན་ལགས། ད་བཀྲམ་སྟོན་ཁང་ནང་ལ་གཙོ་བོ་ནི་ད་ང་རང་ཚོ་གྲོང་པ་འདིའི་གི་ལོ་རྒྱུས་དང་མ་སོང་ན་དེ་འདྲའི་གླེང་ཡག་དེ་ནང་བཞིན་ཡིན་ན་གྲོང་པ་འདིའི་ནང་ལ་ཡོད་བསྡད་པའི་གི་ད་ཅིག་མངོན་མིན་གྱི་རིག་གནས་ཤུལ་བཞག་དེ་འདྲ་ཡིན་ན་བཀྲམ་སྟོན་བྱེད་ཡག་འོ་དེ་འདྲས་ཀྱི་ནུས་པ་དང་མ་སོང་ན་ཅིག་ཁོ་རང་གི་ད་བཀྲམ་སྟོན་ཁང་གི་ནུས་པ་དང་མ་སོང་ན་དེ་འདྲས་རེད་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་ངས་ལ་ང་ན་ཅིག་ཉག་ཅིག་ཕེབས་ན། ལགས་སོ་ལགས་སོ། ཨོ་ཡག་མོ་ལས་ཡོད་ཟེར་གོ་ཨ་རེད། རྒྱ་པོ་དེ་ཚོ་རེད། རེད་ལ། ད་དེ་ཚོ་ བཟོ་སྐྲུན་གྱི་ཁྱད་ཆོས་དེ་ལ་ཅིག་ལྟོས་དང་ཨེ། རྣམ་པ་ཚོ་ཅིག་གཟིགས་དང་། ང་ཚོ་ཕ་ཡུལ་ལ་ཡོད་ཡོད་རེད་དོ། འདི་འདྲ་མང་པོ་བཟོ་མ་རེད། ལགས་སོ་ལགས་སོ། ཆུ་གསུམ་འདྲ་ཅིག་འདི་འདྲ་བཟོ་ནས། ཨོ་ལགས་སོ། ཨོ་ལགས་སོ་ལགས་སོ། ཡ། ལགས་སོ། ཨ་རེ་ཀྱེ་ལགས། ཨོ་ཡ། ཨོ་འདི་ནང་རེད། འདི་ནང་རེད། ལགས་སོ་ལགས་སོ། ཨོ་ཡག་མོ་ལས་ཡོད། ཐའེ་ཀྲའོ་ཡི་མངོན་མིན་རིག་གནས་ཤུལ་བཞག་གི་མངོན་མིན་རིག་གནས་ཤུལ་བཞག་གི་འགྲེམས་སྟོན། རྒན་ལགས་འདི་ནི། ཨོ་ལགས་སོ་ལགས་སོ། ཨོ་རེད། ལགས་སོ་ད། ཀོ་གྲུ། ཀོ་གྲུ། ཀོ་གྲུ་རྒན་ལགས་ཁྱེད་ཚོ་ཕ་ཡུལ་ལ་ཀོ་གྲུ་ད་ལྟ་ཡོད་ལ་ཨ་རེད། ད་ལྟ་ད་ཅིག་རྒྱལ་ཁབ་ཀྱི་ན་བོད་ལ་དམིགས་བསལ་གྱི་སྲིད་ཇུས་དང་དེ་འདྲའི་བཟུང་ནས་ཡིན་ན་ཅིག་ཆུ་ལ་ཟམ་པ་རྒྱག་ཡག་ལམ་མེད་ས་ལ་ལམ་བཟོ་ཡག་དེ་འདྲ་བྱེད་ཀྱི་ཡོད་རེད་བ། རེད་རེད་རེད། དེ་འདྲ་བྱས་ནས་སྔོན་མ་ཡིན་ན་ང་ཚོ་གྲོང་པ་དེ་ཆུ་གཉིས་ཀྱི་དཀྱིལ་ལ་ཆགས་བསྡད་པ་རེད། ཨོ་རེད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 ། ཕར་ཚུར་འགྲོ་བ་ཡིན་ན་འགྲིམ་འགྲུལ་གྱི་ཡོ་བྱད་ཀོ་གྲུ་རང་ལ་བརྟེན་དགོས་རེད། ཨོ་རེད་རེད་རེད། རྒན་ལགས་ཀྱིས་ཀོ་གྲུ་གཤག་ཨ་མྱོང་། ད་ང་ཚོ་ནི་ད་ང་1979་གི་རེད་བ། རེད་རེད། ཨ་ནི་དམངས་གཙོ་བཅོས་བསྒྱུར་དང་དེ་འདྲའི་བཏང་ཚར་ཙང་ད་འདི་འདྲའི་བསྡད་མྱོང་མེད། རེད་རེད། ཡིན་ནའི་ང་ཚོ་ནི་སྔོན་མ་ང་ཚོའི་གི་རྒན་རབས་ཆ་ཚང་འདི་འདྲའི་ལ་བརྟེན་ནས་ད་གཙང་པོ་འགྲོ་དགོས་རེད་ལ། རེད་རེད་རེད་རེད། གནའ་སྔ་མ་འདྲ་ཡིན་ན་ཡང་མེད་དུ་མི་རུང་བ་གི་འགྲིམ་འགྲུལ་ཡོ་བྱད་ཅིག་རེད་ལ་རེད་ལ། རེད་རེད་རེད་རེད། ལགས་ལྟར། འདི་སྣམ་བུ་རེད་གི་ལེ། འདི་སྣམ་བུ་རེད། སོ་ཞྭ། སྣམ་བུ་དང་སོ་ཞྭ། སོ་ཞྭ། ད་འདི་ང་རང་ཚོའི་གི་སྣམ་བུ་གི་ལས་ལྷམ། ལྷམ། སྣམ་བུ་གི་ལས་ཟེར་རེད། སྣམ་བུ་རང་གི་བཟོས་བྱས་པའི་ལྷམ་རེད། ཨོ་འདི་ངོ་མ་ཡག་མོ་བཟོ་གི་གོ། ཨོ་རེད་ལ། བཟོ་ལྟ་དེ་ཚོ་ཨ་རེད། ཚོན་དེ་ཚོ་དེ་ཡག་མོ་རིང་གི། ད་དེ་ཡིན་ན་ང་ཚོ་ལ་ཡིན་ན། ཀོང་པོའི་གི་སྣམ་ཆས་ཟེར་བྱས་བཟོ་རྩལ་གྱི་ད་ཅིག་ལག་རྩལ་ཅིག་ཡོད་རེད་བ། འོ་དེ་ཡིན་ན་ང་ཚོ་ད་རང་སྐྱོང་ལྗོངས་རིམ་པའི་གི་ཡིན་ན་མངོན་མིན་རིག་གནས་ཤུལ་བཞག་གི་ནང་ལ་བླུགས་བཞག་རེད་ལ། བླུགས་ནས་ནི་ད་ཅིག་ཤེས་པ་དེ་ཚོ་ཡིན་ན་མ་ཤེས་མཁན་མི་ལ་བསླབ་ཡག་ད་དེ་ཅིག་རིག་གནས་དེ་ཡིན་ན་ད་རྒྱུན་འཛིན་དང་མ་སོང་ན་བྱས་ནས་ད་ཅིག་འཕེལ་རྒྱས་དང་མ་སོང་ན་བཏང་ཡག་རེད། སྣམ་བུ་གི་ལག་ཤེས་དེ་ང་ཚོ་རྒྱུན་འཛིན་དང་དར་སྤེལ་ཡག་པོ་གཏོང་ཟིན་གོ། གཅིག་ནི་ད་ང་ཚོའི་གི་ལས་ད་གཟུགས་པོའི་ལོགས་ལ་གོན་ཡག་གི་གྱོན་ཆས་ཙམ་མ་ཟད་ན། གཉིས་ནི་ན་སྣམ་བུ་གི་ལས་དེ་ལས་ཀ་དེ་བྱས་ནས་ན་དཔལ་འབྱོར་འཕེལ་རྒྱས་དང་མ་སོང་ན་དེ་འདྲས་བཏང་ཡག་ལགས་སོ་ལགས་སོ། འོ་དེ་འདྲས་རེད་འདུག་ལ། འདི་གི་ད་རིང་ང་གཉིས་ཡར་འོང་ས་གི་མཁར་གྲོང་འདི་རེད་པ་ཨ་རེད། རེད་ལ། འདི་རྒྱ་སྒོ་དེ་ས་ལ་རེད་ཨ། ང་གཉིས་ཐུག་ས་ རེད་རེད་རྒན་ལགས། ད་འདི་འདྲས་ཟེར་རེད་འདུག་ལ། འདི་ཡིན་ན་རྒན་ལགས་ང་གཉིས་ད་ལྟ་ཡར་ཡོང་སའི་གི་རེད་རེད་རེད། གནའ་གྲོང་གི་རྒྱལ་སྒོ་དེ་འདི་རེད་ལ། ཨོ། སློབ་གྲྭ་ཡོད་ས་དེ་འདི་རྩ་གཉིས་པ་ལ་རེད་ཟེར། རེད་ལ། འདི་མཐོ་ས་ཉིས་ཐོག་དེ་ཡིན་ན་སྐབས་དེ་དུས་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད་ཟེར་ཟེར། འོ་དེ་རེད་ལ། ད་འདིའི་ནང་ལ་ཡིན་ན་ག་འདྲས་ཟེར་དགོས་རེད། སྐབས་དེ་དུས་ཀྱི་རྒྱ་མདའ་གི་གནའ་གྲོང་ནང་ལ་ཡིན་ན་མི་རིགས་མང་པོ་ཅིག་མཉམ་དུ་འཚོ་སྡོད་དང་། དེ་ནང་བཞིན་གྱི་ཚོང་ལས་ཀྱི་བྱ་བ་བྱེད་ཡག་དེ་ནང་བཞིན་གྱི་ལག་ཤེས་ཀྱི་ན་དེ་འདྲས་བྱེད་ཡག་ཆ་ཚང་ཡིན་ན་འདིའི་ནང་ལ་བཀྲམ་སྟོན་དང་མ་སོང་ན་རོབ་ཙམ་ཅིག་རེད་ལ། རེད་རེད་རེད། ད་འདི་ཚོ་ཕལ་ཆེར་ཇ་ཡིན་ས་མིན་གི་ཨེ་རེད། སྐབས་དེ་དུས་ང་ཚོ་གི་ཇ། ཇ་དེ་གནའ་ལམ་སྒང་གི་ཡིན་ན་ཇ་གི་ཚོང་པ་དེ་འདྲས་འདི་ལ་ཡོང་བྱས་ན་ཚོང་རྒྱག་ཡག་དེ་ནང་བཞིན་ཡིན་ན་རྫ་ཆས་དང་། རྫ་ཆས་དང་། དེ་ནང་བཞིན་གྱི་ན་ཅིག་གསེར་དངུལ་གྱི་ལག་ཆས་སོགས་འདྲ་དང་། དེ་འདྲའི་ཆ་ཚང་ཡིན་ན་དེ་བྱེད་ཡ་རེད་འདུག་ལ། ཨ་ལེ་ཨ་ལེ། ཏག་ཏག་རེད་ཏག་ཏག་རེད། འདི་ཅི་རེད་གི། འདི་ཡིན་ན་ང་ཚོ་རྒྱ་མདའ་གྲོང་པ་ཐའེ་ཀྲོའུ་གྲོང་པ་རང་ལ་ཡོད་བསྡད་པའི་གི་ད་ཡང་མངོན་མིན་རིག་གནས་ཤུལ་བཞག་ཅིག་རེད་ལ། ཨ་རེད། དེ་བལ་གཞས་ཟེར་གི་རེད་ལ། བལ་གཞས་ཨེ་ཡ། ནང་ཚན་ཆུང་ལ་རེད། ཨ་ནི་དེ་རིང་ཏག་ཏག་རྒན་ལགས་ཁྱེད་རང་ཚོ་ཕེབས་པ་དང་ང་ཚོའི་དེ་ལ་ཡིན་ན་བལ་གཞས་ཀྱི་འཁྲབ་སྟོན་ཅིག་ཡོད་རེད་ལ། རེད་པ་རྒན་ལགས། རེད་ལ། ཨ་ནི་ང་རང་ཅིག་མཉམ་དུ་ཅིག་གཟིགས་ག་དེ་ན། རེད་རེད་རེད། ལགས་སོ་ལགས་སོ། ལགས་སོ། ག་ན་ཡོད་རེད། ཕ་ན། འདི་འགྲམ་ལ། འགྲམ་ལ་ཡོད་རེད། འགྲམ་ལ་ཡོད་རེད། ད་དེ་རིང་ངོ་མ་སྐལ་བ་བཟང་པོ་རེད་ཨ། རེད། བལ་གཞས་ཅིག་ལ་ཅིག་ལྟ་ཐུབ་རེད། མ་གཞི་བལ་གཞས་དེ་ང་ཚོ་ས་གནས་འདི་གི་སྲོལ་རྒྱུན་གི་དེ་ནས་གཞས་ཞབས་བྲོ་ཅིག་ཨེ་རེད་དང་། རེད་རེད། སྲོལ་རྒྱུན་གྱི་རིག་གནས་ཙམ་ཞིག་ད་ཅིག་མངོན་མིན་གྱི་རིག་གནས་ཤུལ་བཞག་ནང་ལ་བླུགས་ནས་ན་ཅིག་ད་འཕེལ་རྒྱས་དང་དར་རྒྱས། དེ་ནང་བཞིན་ཡིན་ན་རིག་གནས་ལ་བརྟེན་ནས་ཡིན་ན་ད་འཚོ་བ་འཕེལ་རྒྱས་བཏང་ཡག་གི་ཐབས་ལམ་འདྲ་བོ་ཅིག་འདི་འདྲ་རེད་འདུག་ལ། རེད་རེད་རེད་རེད། བལ་གཞས་ཟེར་ན་ཅི་ཡིན་ན་གི་ལ། ད་བལ་གཞས་ཟེར་ན། བལ་གཞས་ཟེར་བྱས་བྱས་ད་ཚིག་མང་པོ་ཅིག་སོ་སོའི་བློ་ལ་ངག་ནས་ཡིན་ན། ད་མ་ཁ་ནས་བཤད་ནས། ཨོ་དེ་འདྲས་ཀྱི་ད། ཨོ་བལ་གཞས་ཞབས་བྲོ་གི་གཞས་མ་རེད། གཞས། སྐད་ཆ་བཤད་རྒྱུ་གི་གཞས། རེད་ལ། སྐད་ཆ་བཤད་ཡག་གི་གཞས་རེད་འདུག་ལ། གཞས་ཞབས་བྲོ་ཡིན་ན་ད་ཅིག་ཡང་མཆོང་ལུགས་འདྲ་མ་འདྲ་དང་། རྣམ་པ་འདྲ་མ་འདྲ་ཅིག་དགོས་རེད་བ། ཨོ་རེད་ཨོ་ད་རེད། ང་ཚོའི་གི་བལ་གཞས་དེ་ཡིན་ན། མཆོང་ལུགས་གཅིག་ལ་ཡིན་ན། ཧ་ཅང་གི་ཉམས་འགྱུར་དེ་འདྲ་ཡོད་བ། ད་དེ་ཡིན་ན་གཙོ་བོ་ནི་ཅིག་ལོ་ལེགས་ལ་སྨོན་འདུན་ཞུ་ཡ་དང་། ལོ་ལེགས་ལ་སྨོན་འདུན་ཞུ་རྒྱུ། དེ་ནང་བཞིན་ཏང་གི་ཡང་དག་པའི་སྲིད་ཇུས་ལ་སྨོན་འདུན་ཞུ་ཡ་ལ་སོགས་པ། ཨོ་རེད། དེ་ནང་བཞིན་ཡིན་ན་ ད་ཅིག་ལོ་གསར་སྐབས་ལ་ཡིན་ན་ཅིག་མང་ཚོགས་ལ་སྟོན་མོ་སྟོན་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ནུས་པ་དུ་མ་སོང་ནི་རེད་དོ། ཨོ་ལེ་ལེ་ལེ། ཡག་མོ་ཆུང་ཤི་ཡོད་ཟིག་གོ། རེད་ལ། ཆི་དེ་ཚོ་དེ་ཡག་མོ་གི་ཨ་རེད། རེད་ལ། རེད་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 རེད། ད་འདི་མཆོང་གཏོང་གི་ང་ཚོ་གི་རྡོ་བྲོ་ཡིན་ན་འདྲ། དེ་ནས་ལག་པ་ཁུར་གཏོང་དེ་ཚོ་ལ་ཡང་ས་ཆ་གཞན་པ་གི་འདི་ང་ཚོ་གི་ཞབས་བྲོ་དོ་ལ་ཁྱད་པར་ཆེན་པོ་འགི་གོ། རེད་ལ་རེད་ལ། ཁྱད་ཆོས། རྒན་ལགས་ཀྱིས་ང་ལ་ཐུང་ཐུང་ཅིག་བསླབ་ན་ཆོག་ས་རེད། ད་ངས་མང་པོ་རང་ཤེས་ཀྱི་མ་རེད། རེད་རེད་རེད། ཡིན་ནའི་ང་རང་གཉིས་ཁོ་ཚོའི་བྱེད་སྟངས་དང་འདི་འདྲས་ལ་ཅིག་ལད་མོ་བཟོ་འདྲ་ཅིག་བྱས་ན་རེད་བ། རེད་རེད་རེད་རེད། ད་དེ་དང་པོ་འཁྲབ་འོང་དུས་ནི་ལག་པ་ལ་གྲི་འཁྱེར་རེད། ཨོ་རེད། ད་ལག་པ་དེ་ནི་འདི་འདྲས་བྱས་ནས་ཡིན་ན། ད་ལྷོད་པོ་དང་ཉམས་དོད་པོའི་ངང་ནས་ཡིན་ན། ཉམས་དོད་པོ། འོ་ལ་ཤོ་དེ་ཁོ་རེ་ང་། ང་། ཨོ་འདི་འདྲས་ཟེར། རྫིག་པོ་སྤྲང་པོ་བཟོ་དགོས་ལ་ཡིན་ཟེར་ལ། ཧ་ཅང་གི་རྫིག་པོ་འདི་འདྲས་བཟོ་དགོས། ད་རང་ཉིད་ངང་ངོ་བཟོ་ལ་ཨ་རེད་མ་གཞི། ད་གཙོ་བོ་ནི་ཁོ་རང་གི་བཤད་ཡག་གི་ནང་དོན་གཙོ་བོ་ནི་ད་ཅིག་རྟ་ལྟ་བུ་ལ་བཤད་པ་རྒྱག་ཡག་དེ་ནང་བཞིན་གྱི་ཡིན་ན་ཡུལ་གྱི་ལུང་པ་དང་དེ་འདྲས་ལ་བཤད་པ་རྒྱག་ཡག་དེ་ནང་བཞིན་ཡིན་ན་སོ་སོ་རང་ཉིད་ཀྱི་ད་ཤེས་བྱ་ཡོན་ཏན་དང་དཔའ་བློ་ཁོག་དེ་ནི་མི་ལ་ངོམ་ཡག་ངོམ་ཡག་དཔེ་ཆ་བཞག་ནས་བཤད་ཁ་བྱས་ན། རྟ་འདོ་བ་སྦྲུལ་གྱི་བང་རྩལ་ཅན། དེ་རྒྱ་སྡེ་ཁྲོམ་ལ་མ་བཅག་ན། རྟ་ཆུ་རྒྱག་བྱས་པའི་དགོས་པ་མེད། ཡང་ཅིག་མི་གི་མདའ་རྩལ་དང་མདུང་རྩལ་དེ་འདྲའི་མཁས་པ་ཡོད་ཟེར་ཡ་ལ་ནི་ཡང་ཅིག་སྨྱུག་ཚིགས་གསུམ་གོས་སྒྲོན་འདབ་མ་ཅན། དེ་རྒྱབ་རྩལ་འབེན་ལ་མ་ཕོག་ན། ད་གཞུ་རྒྱུད་ཀྱིས་བཀུག་པའི་དགོས་པ་མེད། འོ་དེ་འདྲས་ཟེར་དུ་མ་སོང་ན་བཤད་ནི་ད། ཅིག་འུར་ཤོབ་ཏུ་མ་སོང་ན་བཤད་ཡ། དཔེ་ཆ་བཞག་ཁ་བྱས་ན་ཅིག་ད་གལ་སྲིད་ངས་འདི་ནས་བཤད་པ་དེ་ན་ཧ་ཅང་གི་གྲ་འགྲིག་པོ་དང་ཧ་ཅང་གི་རྒྱས་པོ། ད་ཁྱེད་རང་གིས་ང་ལ་ལད་མོ་དང་དེ་འདྲ་བྱེད་མ་ཐུབ་ན། ཨ་ནི་ལོ་གསུམ་གྱི་སྐྱག་ཁུར་ནས་ཁྱེད་རང་སློབ་སྦྱོང་ལ་སོང་ཨ་ཟེར། ཨ་ནི་འུར་ཤོབ་བཤད་ཡ་ལ་སོགས་པ། ཨོ་རེད། ཨོ་དེ་འདྲ་རེད་དོ། ཁྱེད་རང་ང་ལ་འགྲན་ཟླ་བཟོ་མ་ཐུབ་ན་ལོ་གསུམ་གྱི་གྲོ་ཁ་ཁུར་ནས་སློབ་ཞུགས་སོང་ཟེར་ལེ། ཨོ་དེ་འདྲ་རྫིག་པོ་སྤྲང་པོ་བཤད་ཟེར་གོ། རེད་རེད་རེད། རེད་ལ། ད་འདི་ང་ཚོ་བྲོ་དེ་འཁྲབ་པའི་སྐབས་སུ་ལ་ཆེས་གཟབ་གཟབ་བཟོ་དགོས་ས་ཅི་འདྲ་ཡོད་རྒྱུ་རེད། ད་ཁོ་ཚོ་གཞས་ཆོག་ངེས་ལ་ང་ཚོས་སྐད་ཆ་ཅིག་དྲིས་ན། རེད་རེད། རེད་བ། རེད་རེད་རེད། འོ་ཡ་ཚོ་འབྲུག་གྲགས། རྒན་ལགས་བཀྲ་ཤིས་བདེ་ལེགས། རེད། ད་ང་ཚོ་བོད་གཞས་དེ་མཆོང་བའི་སྐབས་སུ་ལ་ཆེས་གཟབ་གཟབ་བཟོ་དགོས་ཀྱི་དེ་ཅི་རེད། གཙོ་བོ་དེ་ད་སེམས་ལ་ཡ་ད་འདི་ཚིག་དེ་ག་གང་ག་ཡག་པོ་ཅིག་ངེས་དགོས་ཡ་དེ་ད་གཙོ་བོ་རེད། ཨོ་ཚིག་ངེས་རྒྱུ་དེ་གཙོ་བོ་རེད། ཚིག་མང་པོ་ཡོད་རེད། ཚིག་མང་པོ་ཡོད་རེད། རེད་རེད་རེད། དེ་རྗེས་ལ་ད་རུང་གཟབ་གཟབ་ཅི་བཟོ་དགོས་རེད། ད་འདི་གར་འདྲེ་འཁྲབ་པའི་སྒང་ལ་ཡ་ཅིག་གྲལ་འགྲིག་པོ་དང་དེ་འདྲས་འོང་ཡ། གྲལ་འགྲིག་པོ། གྲལ་འགྲིག་པོ་དང་། དེ་ནས་གར་གྱི་ཉམས་འགྱུར་དེ་གས་ད་ཅིག་ལྷོད་པོ་བྱས། ལྷོད་པོ། ད་སྔོན་མ་གི་ད་གནའ་བོའི་གི་དེ་འདྲ་འགྲོ་སྟངས་རང་། རེད་རེད་རེད། ད་གནའ་སྔ་མོ་གི་བྲོ་དེ་མང་ཆེ་ཤོས་དེ་ང་ཚོ་ལྷོད་པོ་འདྲ་དལ་མོ་འདྲ་དེ་འདྲ་རེད་ལེ། ད་ལྟ་སྐོར་བྲོ་དེ་ཚོ་དེ་འདྲ་རེད་ལེ། དེང་སང་བཤད་ན་ད་འཁྲུག་པོ་དགོས་རེད། རེད་རེད་རེད་རེད། དེ་གར་གྱི་ཉམས་དེ་དགོས་རེད། རེད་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 རེད། ད་ཁྱེད་རྣམ་པ་གི་ཡོ་ཆ་ཚང་ཅིག་འཁྲབ་རོགས་བཟོ་ན་ཨ་རེད། ང་ཚོ་ལྟད་མོ་བ་ཚོ་ལ་ཅིག་སྟོན་ན་ཨ་རེད། ལགས་སོ་ལགས་སོ། རྒན་ང་གཉིས་མཉམ་པོ་ཏོག་ཙམ་འཁྲབ་ཀྱི། འོ་རེད་ལ། འོ་རེད་ལ། རེད། ཁོ་རེ་ང་། འོ། ང་གཉིས་མ་ཡིན། ཁོ་ཚོ་མཆོང་དུས་ང་གཉིས་མཆོང་མི་ཉན་ལེ་ཡིན་ས་རེད། ཨོ་རེད་ད་རེད་ད་རེད་ད། ངའི་ལུས་ལ་གོན་པའི་ཁྲབ་ཆེན་འདི། ལགས་སོ་རྒན་ལགས།